དཔལ་ས་སྐྱའི་ཁྲི་རབས་41པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོའི་རང་རྣམ་ཞལ་གསུང་མ་བཞུགས་སོ། ཁོ་བོ་ས་སྐྱ་ཁྲི་འཛིན་སྒྲོལ་མ་ཕོ་བྲང་པ་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོར་འབོད་པས། བདག་གིས་ལྟར་སྣང་འཁོར་ལོ་གསུམ་གྱི་ལོ་རྒྱུས་མདོར་བསྡུས་སུ་འགོད་པ་ལ། ངོས་རང་གི་འབྱུང་ཁུངས་ནི་ལྷ་རུས་འཁོན་གདུང་ས་སྐྱ་པ་ཞེས་གྲགས་པའི་མཚན་མཆོག་གསུམ་ལྡན་གྱི་གདུང་རབས་རིན་པོ་ཆེ་ལས། སྒྲོལ་མ་ཕུན་དཔལ་ཕོ་བྲང་གི་སྐུ་ཐོག་ལྔ་པ་ཡབ་རྗེ་རྡོ་རྗེ་འཆང་ཀུན་དགའ་རིན་ཆེན་དང་ཡུམ་ལྷ་ལྡན་རྒྱལ་ཁབ་ཆེན་པོའི་མདུན་ན་འདོན་ས་དབང་བོན་དྲུང་དྲུང་ཤོད་པའི་སྲས་མོ་བསོད་ནམས་སྒྲོལ་དཀར་གཉིས་ཀྱི་རིགས་སྲས་སུ་སྐྱེས་ཤིང་། ཐོག་མར་ཡབ་རྗེ་རྡོ་རྗེ་འཆང་སྐུ་མཆེད་ཀྱིས་ངོས་ཀྱི་སྲུ་མོ་བཀའ་དྲིན་ཅན་འཕྲིན་ལས་དཔལ་འབྱོར་བཟང་མོ་མཆོག་ཁབ་ཏུ་བཞེས་ཀྱང་གདུང་རྒྱུད་རྩ་བ་ནས་མ་བྱུང་སྟབས། སླར་ཡང་གང་དེའི་གཅུང་མོ་ངོས་རང་གི་སྐྱེས་མ་དེ་ཉིད་ཁབ་ཏུ་བཞེས་པ་ལས། ཐོག་མར་སྲས་མོ་གཅིག་འཁྲུངས་པ་ཕྲན་གྱི་གཅེན་མོ་འཆི་མེད་འཕྲིན་ལས་ལགས་ཡིན་ཞིང་། དེའི་རྗེས་གདུང་སྲས་གཅིག་འཁྲུངས་ཀྱང་བསྟན་པའི་བར་ཆད་ལྟ་བུའི་སྐུ་ཆུང་ངུའི་དུས་ཤིག་དེ་རྗེས་སྲས་མོ་གཅིག་འཁྲུངས་ཤིང་གདུང་སྲས་བྱུང་བའི་ཐབས་ལམ་དུ་མ་མཛད་ཀྱང་དོན་འབྲས་མ་བྱུང་རྐྱེན་ཐུགས་ཡིད་ཆད་པ་ལྟ་བུས་གདན་སར་མ་བཞུགས་པར་སྟོད་གངས་རི་དང་བལ་ཡུལ་མཆོད་རྟེན་རྣམ་གསུམ། དེ་ནས་ཆེད་ཕེབས་ཀྱིས་དབུས་ཕྱོགས་ལྷ་ས་ཁུལ་དང་འཕན་པོ་ནང་བཅས་སུ་གནས་སྐོར་མཆོད་འབུལ་དུ་ཕེབས་ཤིང་། གདུང་སྲས་བྱུང་བའི་ཐུགས་རེ་ཡང་རྩ་ཆད་ལྟ་བུར་གྱུར་བའི་སྐབས་སུ། འཕན་པོའི་ནང་ཕེབས་བཞུགས་སྐབས་ནཱ་ལེནྡྲའི་བླ་བྲང་རྣམ་གཉིས་ཀྱིས་གཙོས་བླ་གྲྭ་རྣམས་ནས། སྤྱིར་དཔལ་ས་སྐྱའི་གདུང་རྒྱུད་འདི་བཞིན་བོད་ལྗོངས་སྤྱིའི་བསྟན་འགྲོར་ཤིན་ཏུ་དགེ་མཚན་ཆེ་བ་མ་ཟད། བླ་བྲང་ཁག་གི་སྙན་བརྒྱུད་ཀྱི་བརྒྱུད་པ་ཡང་སྒྲོལ་མ་ཕོ་བྲང་གི་སྐུ་རབས་རིམ་བྱོན་ནས་བརྒྱུད་པ་ཤ་སྟག་ཡིན་སྟབས། འདི་མུར་ཐུགས་ལས་ཆུང་ངུར་མི་བཞུགས་པར་གདུང་རྒྱུད་རིམ་ནས་སྤེལ་བའི་ཐུགས་དམ་ཅི་ནས་བཞེས་སྐྱོང་བཀའ་དྲིན་ཆེ་བ་དང་། དེའི་རྒྱབ་གཉེར་ཞབས་རིམ་ཞུ་རྒྱུས་མཚོན་གང་ཅིའི་ཞུ་སྒོ་བླ་བྲང་སྤྱི་ནས་ངེས་ཞུ་ཆོག་པ་དང་། ལྷག་པར་དུ་ནཱ་ལེནྡྲའི་བཤད་ཁྲིད་མཁན་པོ་བླ་མ་ངག་དབང་བློ་གྲོས་རིན་པོ་ཆེའི་ཞུ་བ་མཐུ་སྟོབས་ནུས་པའི་མངའ་བདག་ནས་ལྗགས་སྔགས་དང་སྲིད་སྤེལ་སོགས་མཛད་པའི་དོན་འབྲས་མི་འབྱིན་པ་མི་གཟིགས་པ་ལྟ་བུ་ཞིག་ཡོད་པ་འདི་ཡང་ཅི་ནས་ལྷན་དུ་ཕེབས་གྲུབ་པ་ཞེས་ཕྱག་འཚལ་སྐུ་ནན་ཆེ་ཞུས་སྟབས། ཡབ་རྗེ་མཆོག་ནས་དེ་བཞིན་ཞལ་བཞེས་མཛད་ཅིང་། བླ་མ་རིན་པོ་ཆེའི་ལྷན་ཕེབས་ཀྱིས་བསྟན་སྲུང་དམ་ཅན་རྒྱ་མཚོར་གདུང་རབས་མྱུར་བྱོན་གྱི་འཕྲིན་བསྐུལ་གཟབ་ནན་ཡང་ཡང་དང་འབྲེལ། སྲིད་སྤེལ་གྱི་ཆོ་ག་ཆེས་མང་པོ་ཞིག་མཛད་པའི་མཐུ་ལས་རིང་པོར་མ་ཐོགས་པར་ངོས་རང་མ་ཡི་མངལ་དུ་ཞུགས་ཤིང་། དེའི་རྗེས་སུ་ཡང་གེགས་བར་མི་འབྱུང་བའི་རྐྱེན་སེལ་ཆེས་མང་པོ་མཛད་ཅིང་། མཐར་དབུས་ཕྱོགས་ནས་ཡར་ཕེབས་ཏེ་གདན་ས་འོག་མ་རྩེ་གདོང་ཆོས་སྡེ་སྲིད་གསུམ་རྣམ་རྒྱལ་དུ་ཕེབས་ནས། ངོས་རང་སྐྱེ་ལ་ཉེ་བའི་དུས་སྤྱིར་ཟླ་མཇུག་དང་ཁྱད་པར་གཟའ་སྐར་འཕྲོད་སྦྱོར་ངན་པ་དུ་མ་ཞིག་ཡོད་པ་དེ་དག་ལ་རྐྱེན་མི་ཡོང་ངམ་དགོངས་པ་བྱུང་ཡང་། དེ་དག་ལ་མ་སྐྱེས་པའི་མཐར་ཤིང་བྱ་ཟླ་བ་8པའི་ཚེས་1་ཕྱི་ལོ་1945ཟླ་བ་9པའི་ཚེས་7ཉི་དྲོས་སྤྲུལ་གྱི་ཆུ་ཚོད་དུས། སྔོན་སྔགས་འཆང་ཆོས་ཀྱི་རྒྱལ་པོ་ཀུན་དགའ་རིན་ཆེན་ཞེས་ས་སྐྱ་པའི་བསྟན་པའི་མེ་རོ་རྨང་ནས་གསོ་བར་མཛད་པ་གང་དེའི་འཁྲུངས་ཁང་བྱིན་རླབས་ཀྱི་གཟི་འོད་འཕྲོ་བ་དེར་མ་ཡུམ་ལ་ཡང་ཟུག་རྔུ་དྲག་པོ་གང་ཡང་མེད་པར་ངོས་རང་བདེ་བར་བཙས་འདུག་དེ་འཕྲལ་དྲི་བཟང་དང་ཤེས་རབ་རིལ་བུ། བྱིན་རྟེན་ཤིན་ཏུ་རྩ་ཆེ་དུ་མ་དང་མཉམ་དུ་སྦྱར་བའི་ཁུ་བས་ལྕེ་ལ་འདི་ཡིག་བྲིས་པ་སོགས་སྔ་སོར་འཆུག་མེད་མཛད་པ་དང་། གཞན་ཡང་རྩིས་གཞུང་སོགས་ལས་བཤད་པའི་གཏོ་བཅོས་ཆེས་མང་པོ་བླ་མ་ངག་བློ་རིན་པོ་ཆེས་མཛད་འདུག་དེའི་སྐབས་བླ་བྲང་གི་ཐོག་ཁར་འཇའ་ཡང་ཡང་ཟུག་པ་དང་། གུ་རུ་རིན་པོ་ཆེའི་སྣང་བརྙན་ཤིན་ཏུ་བྱོན་ལེགས་ཤིག་འབུལ་མཁན་བྱུང་ཞིང་། གཞན་ཡང་སྐབས་དེར་འབྲི་བརྒྱ་ལས་བཞོས་པའི་འོ་མ་འབུལ་མཁན་བྱུང་བ་སོགས་རྟེན་འབྲེལ་ལེགས་པོ་བྱུང་ཚོད། དེ་ནས་ཡབ་རྗེ་རྡོ་རྗེ་འཆང་གིས་རྒྱལ་བ་ཛེ་ཏཱ་རིའི་དགྲ་ལས་རྣམ་རྒྱལ་ལུགས་ཀྱི་ཚེ་དཔག་ལྷ་དགུའི་དབང་ཆེན་བསྩལ་བ་དང་འབྲེལ། ཡབ་རྗེ་མཆོག་དང་བླ་མ་ངག་བློ་རིན་པོ་ཆེ་ལྷན་རྒྱས་ནས་རིང་འཚོ་བའི་རྟགས་ལྡན་སླར་ངོས་ཀྱི་མིང་དུ་ལེགས་སྦྱར་ནང་ཨ་ཡུ་བཛྲ་ཚེ་ཡི་རྡོ་རྗེ་ཞེས་བསྩལ་འདུག་ཅིང་། ཕྱིའི་གདུང་སྲས་རྣམས་ལ་ལེགས་སྦྱར་གྱི་མཚན་འདོགས་སྲོལ་དེ་ཡང་དེ་ནས་བྱུང་བ་ཡིན་ཚོད། ངོས་རང་སྐྱེས་སྐབས་ངག་བློ་རིན་པོ་ཆེ་ནས་རྩིས་ཀྱི་གཏོ་བཅོས་ཤིག་ལ་བྲེ་ལ་བཤའ་བ་དང་སྲང་ལ་འདེགས་པ་བཅས་མཛད་འདུག་སྟབས། ངོས་ཀྱི་མ་མ་མཆོག་ནས་གཅེས་མིང་དུ་ཨ་ཡུ་བྲེ་སྲང་ལགས་ཞེས་བཏགས་གནང་འདུག་ཁོ་བོ་སྐྱེས་ནས་བདུན་ཕྲག་འགའ་ཤས་རིང་གསང་རྒྱ་ཤིན་ཏུ་དམ་པོ་མཛད་འདུག་ཅིང་། དེའི་རྗེས་གསང་རྒྱ་བཀྲོལ་ཏེ་སྐྱོ་སྟོན་རྒྱ་ཆེ་མཛད། ཡབ་རྗེ་མཆོག་ནས་ངོས་ཀྱི་མིང་དུ་ངག་དབང་ཀུན་དགའ་ཐེག་ཆེན་སྤམ་པ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་ཞེས་བཏགས་གནང་བ་མ་ཟད། མིང་འབོད་ཀྱི་ཞབས་བརྟན་འཆི་མེད་མི་ཤིགས་འདི་ཡང་བླ་མ་ངག་བློ་རིན་པོ་ཆེས་གསར་རྩོམ་མཛད་འདུག། མཐའ་མའི་མིང་བསམ་འཕེལ་དབང་གི་རྒྱལ་པོ་ཞེས་པ་འདི་བཞིན་ངོས་རང་མ་བཙས་གོང་ཆོས་སྐྱོང་སྐུ་འགོག་ཞིག་ལ་ལུང་བརྟག་ཞུ་གནང་སྐབས་གདུང་སྲས་ཤིག་ངེས་པར་འཁྲུངས་རྒྱུར་མཚན་འདི་ལྟར་བཏགས་དགོས་ཞེས་ཞུས་འདུག། དེ་ནས་ཞབས་རིམ་སྤྱི་དང་ཁྱད་པར་སྲིད་ཟློག་གི་འཁོར་ལོ་དང་མཆོད་རྟེན་གསར་བཞེངས་སྲིད་སྲུང་སོགས་དུ་མ་དང་། རེས་གཟའ་ཟླ་བ་ནམ་ཤར་ལ་རྣམ་སྨིན་གཉིས་དང་དམ་གྲིབ་ཉེས་པ་ཀུན་སོལ་བཅས་རེས་མོས་ཀྱི་བྱབས་ཁྲུས་དང་། བླ་གཟའ་ཕུར་བུ་ནམ་ཤར་ལ་ཚེ་དབང་བཅས་ཆག་མེད་ཡབ་རྗེ་མཆོག་དང་བླ་མ་ངག་བློ་རིན་པོ་ཆེའི་ལྷན་ནས་མཛད་འདུག། 1946་མེ་ཁྱི་ཟླ་བ་8་པའི་ཚེས་15་ལ་འཁྲུངས་སྟོན་ཆེན་མོ་རྩེ་གདོང་བླ་བྲང་དུ་བདུན་ཕྲག་གཅིག་བན་ཚང་པ་རྣམས་ནས་བསྟན་སྲུང་མངའ་གསོལ་གྱི་རུ་མཚོན་འཛུགས་ཕྱོགས་དང་འབྲེལ་རྟེན་འབྲེལ་མཛད་སྒོ་ཤིན་ཏུ་རྒྱས་པ་མཛད། དེའི་བར་ཞིག་ལ་ཡབ་ཡུམ་ལྷན་དུ་རྒྱལ་དབང་པདྨའི་སྒྲུབ་ཕུག་སོགས་གནས་རྩ་ཆེན་ཟའུ་སོག་པོ་སོགས་ལ་གནས་སྐོར་ཕྱིན་ཚེ། འདི་ངོས་རང་སྐྱེས་ནས་གོ་སྟོན་འགྲོ་ཤུལ་ཐོག་མ་དེ་ཡིན། 1947་མེ་ཕག་ལོའི་དབྱར་ཁ་དཔལ་ས་སྐྱའི་གདན་ས་ཆེན་པོར་ཐོག་མར་སླེབས་པ་དང་། རང་གནས་ཕུན་དཔལ་ཕོ་བྲང་དུ་འབྱོར་སྐབས་སེར་སྐྱ་ཤིན་ཏུ་མང་པོས་སེར་སྦྲེང་ཕེབས་བསུ་གཟབ་སྤྲོས་དང་བཅས་རྟེན་འབྲེལ་མཛད་སྒོ་ཤིན་ཏུ་རྒྱས་པ་མཛད། དེ་ནས་ལོ་འདིའི་བོད་ཟླ་8་པའི་ཚེས་1་ལ་འཁྲུངས་སྟོན་ཆེན་མོ་ཤིན་ཏུ་རྒྱས་པ་སྔ་ལོ་རྡོ་གཅལ་དུ་མཛད་རྒྱུ་ཡོད་ཀྱང་། འདི་སྐབས་དམིགས་བསལ་རྟགས་བརྟན་སླད་ཕོ་བྲང་ཡང་སྟེང་དུ་སྔགས་ཐང་ཆེན་མོ་སོགས་རྒྱས་སྤྲོས་ཤིན་ཏུ་རྒྱས་པ་དང་། མཆོད་གཏོར་ཤིན་ཏུ་གཟབ་བཤམས་ཀྱིས་ཡབ་རྗེ་མཆོག་གིས་དབུས་བན་པ་ལྷན་རྒྱས་ནས་བསྟན་སྲུང་མངའ་གསོལ་གྱི་རུ་མཚོན་འཛུགས་ཕྱོགས་དང་། སྤྱན་འདྲེན་ཚིག་ཙམ་དང་བསྟུན་དྲེགས་སེལ་ལྕམ་དྲལ་གྱི་འཆམ་སྐུ་དང་པུ་ཏྲ་དགུ་ཚན། རུ་འདྲེན་སྡེ་བཞི། རང་བསྟན་དགྲ་ལྷའི་གཙོ་བོ་གནོད་སྦྱིན་ཆེན་པོ་དཔོན་སློབ་སོགས་ཀྱི་གར་འཆམ་དང་། ལྷ་ཁང་མཁན་ཆེན་ལས་ཟུར་རྣམས་ཀྱིས་དབུས་རབ་འབྱམས་པ་ལྷན་ཚོགས་ནས་ཚེ་དཔག་ལྷ་དགུའི་ཆོ་ག་དང་། ཟུར་བཞི་དཔོན་སློབ་རྣམས་ཀྱིས་དབུས་བསྙེན་སོང་རྣམས་ནས་ཚོགས་བདག་དམར་ཆེན་བསྐང་བ་དང་། གཞན་ཡང་དམར་པོ་སྐོར་གསུམ་སྒྲུབ་མཆོད་དང་། ཕུར་སྤྲིན་ནོར་བུ་ཕྱོགས་བརྒྱ་སོགས་གསུང་ཆོག་ཁག་ཤིན་ཏུ་མང་པོ་དང་། དངོས་གཞི་མཛད་སྒོའི་ཉིན་བླ་བྲང་ནས་བསྟན་སྲུང་རྣམས་ལ་གཏང་རག་སྙན་ཤལ་དར་ཚོན་སྣ་ལྔ་ལ་ལས་གཞི་སོ་སོའི་འདོད་གསོལ་སྦྱར་བ་དང་། རང་བསྟན་སྲུང་མ་གནོད་སྦྱིན་ཆེན་པོར་དབུ་རྨོག་དང་། མདོ་ཁོག་ན་བཟའ་བཅས་གོས་ཆེན་ཧོར་སྟག་ཞུན་ལས་གྲུབ་པ་སྙན་ཤལ་སྣ་ལྔ་བཅས་ཚོགས་འཁོར་ཤིན་ཏུ་རྒྱས་པ། ཚོགས་ལ་བྱ་སྤྲེལ་རྒྱལ་དར་སོགས་བསྙེན་བཀུར་ཤིན་ཏུ་ཟབ་པ་དང་། མཛད་སྒོའི་སྐབས་རབ་འབྱམས་པ་གཉིས་ནས་མཚན་ཉིད་བགྲོ་གླེང་དང་། གར་པ་རྣམས་ནས་བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་སོགས་ཐོགས་ཏེ་བཀྲ་ཤིས་པའི་བྲོ་གར་སྣ་ཚོགས་འཁྲབ་ཅིང་། གཞན་ཡང་ངོ་མཚར་རྟེན་གཞིས་མཚོན་ལྷ་ཁང་ཁག་ལ་སྙན་ཤལ་དང་སྤོས་མར་མེ་སོགས་མཆོད་ཕུད་སྤྲིན་ཕུང་བློ་ཡུལ་དུ་མི་ཤོང་བ་ལྟ་བུ་བཤམས་ནས་འཁྲུངས་སྟོན་མཛད་སྒོ་ཉིན་བདུན་རིང་ཤིན་ཏུ་རྒྱས་པར་མཛད། འདིའི་སྐབས་ཤིག་ལ་བླ་མ་ངག་བློ་རིན་པོ་ཆེ་ནས་ཕོ་བྲང་ཡང་སྟེང་དུ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་ལ་བརྟེན་པའི་རླུང་རྟའི་རྟེན་མཁར་ཤིན་ཏུ་རྒྱས་པ་ཞིག་འཛུགས་གནང་བ་དང་འབྲེལ། ཟླ་རེ་བཞིན་རླུང་རྟའི་གསོལ་མཆོད་ཆག་མེད་རྐང་འཛུགས་མཛད། གཞན་ཡང་ཡབ་རྗེ་མཆོག་དང་བླ་མ་ངག་བློ་རིན་པོ་ཆེའི་ལྷན་ནས་བཀའ་བསྒོ་དང་བྱབས་ཁྲུས་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་དང་ཚེ་དབང་སོགས་རྐྱེན་སེལ་རིགས་རྒྱུན་མར་མཛད།